ཨོ་ལགས་སོ། དེ་ནས་ད་དེ་རིང་ཚེ་གི་ཟླ་8པའི་ཚེས་2། ང་ཚོའི་རྒྱལ་གཅེས་དཔའ་བོ། བློ་དགའ་རང་བཙན་གྱི་མེ་སྲེག་བཏང་ནས་ཟླ་བ་ཞིག་ཏག་ཏག་འཁོར་བ་ད་འོ་ནི་སྐབས་དེ་འདྲ་ཟིག་རེད་དེ། ང་ཚོ་འདི་ནས་སིད་ནི་ཨོ་སི་ཁྲུ་ལི་ཡ་སིད་ནི་ནས་བོད་རིགས་མཐུན་ཚོགས་དྲུག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་མཉམ་དུ་ཚོགས་སྡེ་ཁག་བརྒྱད་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་ད་ལྟ་སྤེལ་དང་སྤེལ་བཞིན་པ་རེད། དེའི་སྐབས་སུ་འདི་ང་ཚོ་རྒྱལ་རོང་གི་གྲོང་ཁྱེར་ཁོ་ལ་དེ་འདྲ་སྐད་ཆ་ལས་འགྲོ་གི་ཡིན། དེ་རིང་ང་ཚོ་འདི་ཟླ་8པའི་ཚེས་2་ནས་དུས་བཅད་ཀྱི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཨ་ནི་ཁོ་རང་གི་ནང་མི་གི་རེ་འདུན་བཏོན་པ་ནང་བཞིན་བྱས་ཏེ་ཨ་ནི་ད་ང་རང་ཚོ་འཛམ་གླིང་ཡུལ་གྲུ་གང་ས་ལ་གཞི་རྒྱ་ཆེ་བའི་ལས་འགུལ་འདི་བྱས་ནས་སྤེལ་དགོས་རེད། དེ་ཡིན་དུས་དེ་རིང་ང་རང་ཚོ་འདི་ས་གནས་འདྲ་བོ་ཞིག་ཆ་མཚོན་པ་ཡིན་ན་ཨ་ནི་ད་ལྟའི་ང་རང་ཚོ་ཡོད་སའི་གི་ས་གནས་འདི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཨོ་སི་ཁྲུ་ལི་ཡ་སིད་ནི་གི་ཨ་ནི་གྲོང་ཁྱེར་གྱི་ཨ་ནི་དཀྱིལ་མ་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་འདི་སྐོར་སུ་ལ་ད་ང་རང་ཚོ་བོད་རིགས་མཐུན་ཚོགས་ང་རང་ཚོ་ནིའུ་སའུཐ་ཝེལ་གྱི་མངའ་སྡེ་གི་ནང་ལོགས་ལ་ཨ་ནི་ང་རང་ཚོ་བོད་རིགས་མཐུན་ཚོགས་ཁག་དྲུག་ཡོད་རེད། ཨ་ནི་དྲུག་དེ་ཨ་ནི་མཉམ་ཞུགས་བྱས་ཡོད་པ་དང་མཉམ་དུ་ཨ་ནི་ད་ནི་ང་རང་ཚོ་ཨ་ནི་འགན་གཙོ་བོ་འཁྱེར་མཁན་དེ་ཨ་ནི་ཨོ་སི་ཁྲུ་ལི་ཡ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་དང་ཨ་ནི་ད་ཁོ་རང་ཚོ་གི་ཨ་ནི་ལས་སྣེ་ཚང་མ་མ་ཕེབས་བྱས་ཏེ་འགན་འཁྱེར་བྱས་གོ་སྒྲིག་ཞུས། ཨ་ནི་དེ་མཉམ་དུ་ལ་ཨ་ནི་ང་རང་ཚོ་ཨ་ནི་ཨོ་སི་ཁྲུ་ལི་ཡ་སིད་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཨ་ནི་བོད་རིགས་མཐུན་ཚོགས་ཁག་ཚང་མ་ཡོངས་སུ་རྫོགས་པ་འདུ་བྱས་ཏེ་འཛོམས་བྱས་ནས་མཉམ་འབྲེལ་གྱི་ཐོག་ནས་འདུ་བྱས་ཏེ་ད་ལྟ་ང་རང་ཚོ་སྐབས་ཀྱི་ལས་འགུལ་དེ་འགོ་བཙུགས་ཚར་ཙམ་ཅིག་རེད། དེ་ཡིན་དུས་ད་ལྟའི་ཆ་ལ་ཨ་ནི་ང་རང་ཚོ་ཕལ་ཆེར་མི་200ལྷག་འཛོམས་ཚར་བ་འདྲ་བོ་ཅིག་རེད་འདུག་ད་དུང་ཡིན་ན་མི་མང་པོ་ཅིག་སླེབས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ལ་ཨ་ནི་ད་དེ་རིང་མི་300ཙམ་ཅིག་འཛོམས་ཐུབ་ཡག་གི་ཨ་ནི་ང་རང་ཚོའི་ངོས་ནས་ཀྱི་རེ་བ་དང་ཨ་ནི་ད་རེ་སྐུལ་ཆེན་པོ་བྱས་ཏེ་ཡོད་དེ། ཨོ་ལགས་སོ། དེ་ནས་ཚང་མ་ལ་འཚམས་འདྲི་ཡོད། ད་ངི་ཟེར་གི་འདི་ཚོ་གི་གྲོགས་པོ་རྡོ་རྗེ་རེད། གྲོགས་པོ་རྡོ་རྗེ་ཚོ་གི་ནི་ཨོ་སི་ཁྲུ་ལི་ཡ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་རེད། དེ་དང་དེ་ན་དེ་རིང་ང་ཚོས་ད་འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་དང་བོད་རིགས་མཐུན་ཚོགས་དྲུག་གི་མཉམ་འབྲེལ་གྱི་ཚོགས་སྡེ་ཁག་བརྒྱད་ཀྱི་དེ་རིང་མཉམ་འབྲེལ་གྱི་ད་ང་ཚོའི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གི་མེ་སྲེག་བཏང་ནས་ཟླ་བ་གཅིག་ཏག་ཏག་འཁོར་གོ་དེ་ན་འདི་ཨོ་སི་ཁྲུ་ལི་ཡ་གི་ད་ང་ཚོ་འདིའི་གྲོང་ཁྱེར་སིད་ནི་གི་ནང་ལོགས་ལ་གཞི་རྒྱ་ཆེ་བའི་ལས་འགུལ་དེ་འདྲ་རྒྱ་ཆེན་པོ་དེ་སྤེལ་གོ་གི་དེ་ན། རྒྱ་ཆེ་པོ་ཅིག་སྤེལ་ཡག་གི་ཟླ་བ་གཅིག་སྔོན་ལ་ནས་ང་ཚོ་གསལ་བསྒྲགས་བྱས་ཚར་རེད། དེ་བཞིན་རེད། ཨ་ནི་ད་རེས་གཉིས་ནང་ནས་གཟའ་ཉི་མ་ཡིན་རེད། མང་ཆེ་བ་དེ་སློབ་གྲྭ་གུང་སེང་དང་ཨ་ནི་མང་ཆེ་བ་ལས་ཀ་ཡོད་ཀྱི་མ་རེད། དེ་ཡིན་རེད་ཟེར་ང་ཚོ་རེ་བ་ལ་ད་རེས་མི་མང་དུ་སླེབས་ཡག་གི་རེ་བ་ཡོད། ཨོ་སི་ཁྲུ་ལི་ཡ་གི་དོན་དག་གི་གཞི་རྒྱ་ཆེན་པོའི་ལས་འགུལ་དེ་སྤེལ་བ་དེ་ན། ཁྱེད་རང་གི་ལྟ་ན་དེ་རིང་ད་ལྟ་ད་མི་མང་པོ་ད་ལྟ་ཡོང་དང་ཡོང་བཞིན་པ་ར། རེད་རེད། ཨ་ནི་འདིའི་ལས་འགུལ་དེ་དེ་རིང་གི་ལས་འགུལ་དེ་ག་འདྲ་ཆགས་བསམ་གི་འདུག་མི་མང་པོ་མཉམ་ཞུགས་བྱེད་ཐུབ་ཀྱི་རེད་བསམ་གི་འདུག་ག་འདྲ་ག་འདྲ་བསམ་གི་འདུག་དེ་ལྟ་བསམ་དུ་བསམ་མི་མང་པོ་མཉམ་ཞུགས་བྱེད་ཡག་གི་ཡིད་ཆེས་ཡང་ཡོད། ཨ་ནི་ད་ལྟ་ཁྱེད་རང་ཚོ་བོད་མཐུན་ཚོགས་དྲུག་ལབ་དེ་དོ་དེ་ང་གཅིག་བརྩི་དགོས་ཀྱི་རེད། བདུན་བྱས་ད་ཡ་ཡ་ཡ་ལྟད་མོ་བྱས་ལྟད་མོ་བྱས་ལྟད་མོ་བྱས། ཨ་ནི་ལྟད་མོ་བྱས། ཨ་ནི་ད་སྤྱིར་བཏང་ངོས་ནས་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་སྐུ་ངལ་གསོ་བཏང་ཡ་དེ་འདི་སླ་བོ་ཅིག་མ་རེད་བ། ད་ལྟ་ང་ཚོ་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཨ་ནི་རང་ལུས་མེར་སྲེག་བཏང་མཁན་དཔའ་བོ་ཨ་ནི་170་ཆེད་དུ་ཁ་བཀང་དུ་ཡོད་རེད་བ། བློ་དགའ་རང་བཙན་ལགས་ཀྱིས་ད་ལྟ་ང་ཚོ་འཛམ་བུ་གླིང་ལ་ས་ཡོམ་བྱེད་མ་ཆོག་ལ་དུ་ཡོམ་ཡོམ་གྱིས་བཞག་ཡ་གི་དེ་འདྲ་གི་ནུས་པ་ཅིག་ཐོན་དུས་ཙང་ན་ང་ཚོ་ཁོ་ལ་གདུང་སེམས་མཉམ་སྐྱེད་བྱས་ཏེ་འདི་དང་འདི་ལ་ཨ་ནི་སྐད་འབོད་ཅིག་རྒྱག་ཉི་མ་གཅིག་ཡོང་བ་དེ་ནི་ཨ་ནི་ང་ཚོ་ངོས་ནས་བྱས་ན་དེ་དཀའ་ངལ་ཆེན་པོ་ཅིག་མ་རེད་བ། དེ་འདྲ་ང་ཚོ་ཚང་མ་ཨ་ནི་གདུང་སེམས་མཉམ་སྐྱེད་ཅིག་ཡོང་ཡོད་ཀྱི་རེད་བསམ་ཚེ་ང་ཡིད་ཆེས་ཡང་ཡོད། ཨ་ནི་ཁོང་གི་བཀའ་དྲིན་ལ་བརྟེན་བྱས་ནི་ང་རང་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་གཉིད་ཡ་སད་ཁ་འདྲ་བོ་ཅིག་བཅུག་སོང་བ། ད་ང་ཚོ་མ་གཉིད་མ་བསྡད་ཀྱི་མུ་མཐུད་ནས་ཨ་ནི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཅིག་ལས་ཀ་ཅིག་བྱེད་ཡ་ལ་ཚང་མས་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་འདྲ་སོང་ཙང་ཨ་ནི་ང་དེ་རིང་ཁེན་བྷ་ར་ནས་འདི་ལ་ཡོང་ཡིན། ང་ཚོ་ཁེན་བྷ་ར་ནས་མི་ག་ཚོད་ཡོང་ཡོད་མེད་ངས་ཧ་གོ་མ་སོང་། དེ་རིང་འདི་ང་རང་འདི་ནས་གཅིག་པུ་ཡོང་ཡོད། རེད། ད་ཐག་རིང་པོ་ར། རེད་རེད་རེད། རེད། ད་ཁྱེད་རང་ཐག་རིང་པོ་ནས་དེ་འདྲ་ཅིག་ཡོང་རེད། ད་དངོས་གནས་ཡག་པོ་རེད་ར། ཡིན་ན་ད་འདི་ཐག་ཉེ་ས་སོང་ནས་ག་འདྲ་ག་འདྲ་དུ་ཡོང་ད་ལྟ་ད་ཡོང་དང་ཡོང་བཞིན་པ་རེད། ཧ་གོ་གི་མི་འདུག་ཨ། ཕྱིར་བཤད་ན་དེ་རིང་གཟའ་ཉི་མ་རེད། དེ་གི་ཡང་ཉི་མ་གི་ཆ་ནས་བཤད་ན་དཔའ་བོ་ཁོང་གི་མེ་སྲེག་བཏང་ནས་ཟླ་བ་གཅིག་ཏག་ཏག་འཁོར་བའི་ཉི་མ་ཞིག་རེད་འོ་ནི་ར། ལགས་སོ། འོ་དེ་འདྲ་ཡིན་ན་ད་ང་ཚོ་འདི་བཙན་བྱོལ་ནང་གི་བོད་རིགས་སྤུན་ཟླ་ཚོ་འདི་ཐོག་མཉམ་ཞུགས་བྱེད་དགོས་པ་དེ་ད་བཤད་མ་དགོས་ཆགས་འདུག་ར། རེད་རེད། ངོ་མ་འདི་ད། རེད་རེད། ད་འདི་འཛོམས་དགོས་པ་ད་ཅིག་དཀའ་ལས་ཁག་གི་ད་དཀའ་ལས་མི་ཁག་སྐད་ཆ་ཡོད་མ་རེད་ད། ལགས་སོ། ང་ཚོ་འཛོམས་ན་ད་དཔེ་ལས་སླ་བོ་ཟིག་གི་ངོས་ནས་འཛོམས་དགོས་པ་འདྲ་བོ་ཆགས་ད་ཡོད་རེད། རེད་རེད་རེད། ཨ་ནི་ད་འདི་ཁྱེད་རང་གིས་གསུངས་པ་ནང་བཞིན་འདི་ཁྱེད་རང་ཐག་རིང་། ཨོ་ལགས་སོ། དེ་ནས་ཚང་མ་ད་བཀྲ་ཤིས་རྒྱ་མཚོ་ཁོ་རང་ཚོ་གི་ཁོ་རང་བཞུགས་ས་ད་ལྟ་ང་ཚོ་འདི་ཨོ་སི་ཁྲུ་ལི་ཡ་སིད་ནི་རེད། དེ་ནས་ད་ཁོ་རང་ཚོ་གི་ང་ཚོ་ལས་འགུལ་ཆེ་བ་ཆུང་གསུམ་གང་གི་ནང་ན་མཉམ་ཞུགས་བྱེད་གི་རེད། ཨ་ནི་སེམས་ཤུགས་ཀྱི་ཆེད་སེམས་ཤུགས་སྟོན་ནས་ཟིག་གོ་ར། ཨ་ནི་མི་མང་ག་དུས་ཡོད་ན་ཅིག་སོ་སོ་སེམས་ན་གང་ཡོད་པ་ད་ཐ་ར་ཅིག་མི་མང་གི་མིག་ལམ་ཨ་མཆོག་ན་བཞག་ཐུབ་ཡ་ད་ནི་དེ་འདྲ་གི་གཞོན་སྐྱེས་ཟིག་རེད། ད་ང་ཚོ་གཞོན་སྐྱེས་ཡོད་ད་མེད་ད་ཟིག་རེད། དེ་དང་དེ་ན་ང་ཁྱེད་རང་དེ་རིང་སྐད་ཆ་འདྲི་རྒྱུ་ག་རེ་ཟེར་ན། ང་ཚོ་དེ་རིང་འདི་ན་ཨོ་སི་ཁྲུ་ལི་ཡ་གི་སིད་ནི་གི་ནང་གི་བོད་རིགས་མཐུན་ཚོགས་དྲུག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་མཉམ་དུ་ཚོགས་སྡེ་ཁག་བརྒྱད་ཀྱི་ རྒྱལ་གཅེས་དཔའ་བོ་བློ་དགའ་གི་མེ་སྲེག་བཏང་ནས་ཟླ་བ་ཞིག་ཏག་ཏག་འཁོར་དུས་ན། འདི་ལ་གདུང་སེམས་མཉམ་སྐྱེད་དང་བོད་རིགས་སྤུན་ཟླ་ཚོས། ང་ཚོས་བོད་ཁུལ་དུ་འདི་དག་གི་བློས་བཏང་བའི་ཡག་ནོ་འདི་ང་ཚོའི་སེམས་ནས་དགའ་བ་བརྗེད་དཀའ་རེད་རེད་ད། ཝ་ནམ་ན་ཁོ་རྒྱ་ཁོང་གི་བློས་བཏང་ལ་ང་ཚོ་རྗེས་སུ་ཡི་རང་བཞིན་ད། ཨང་ཁོང་གི་ཚད་དུ་མ་རེད། ང་ཚོ་བོད་ནང་ནས་ཁྱོན་བསྡོམས་པའི་བོད་ཕྱི་ནང་གཉིས་ཀྱི་ཁྱོན་བསྡོམས་པའི་ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་མེ་སྲེག་བཏང་བཞག་ནོ་ཟེར་ན། 160ནས་70བར་རོ་ཟེར་ན་ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡོད་ཚད་ཀྱི་ཡོད་ཚད་བློས་བཏང་བཞག་ར། དེ་འདྲ་ཡིན་དོན་ན་ད་ལྟ་གང་ལྟར་མི་མང་པོ་ཡོང་གི་འདུག་ད་འོང་ཡོང་དང་ཡོང་བཞིན་པ་ར། འདི་ནང་འཛོམས་དང་འཛོམས་བཞིན་པ་ར། ཁྱེད་རང་ལྟ་ན་དེ་ལ་ཡོང་གི་འདུག་ག་འདྲ་ཆགས་ཀྱི་འདུག་བསམ་གི་འདུག་མི་ག་ཚོད་འཛོམས་འདུག་བསམ་གི་འདུག་མི་ག་ཚོད། དང་པོ་དེ་ང་ཚོ་དེ་རིང་གི་སྐད་འབོད་རྒྱག་ཡ་དེ་ཁྱེད་རང་ཚང་མ་ཧ་གོ་གི་ར། ད་ལྟ་ང་རང་། ཨ་ནི་ང་ཚོ་རྒྱལ་རོང་གྲོང་ཁྱེར་ལ་ཡང་བསྐྱར་འདི་ནས་སྐད་ཆ་འདྲི་རྒྱུ་ཟིག་ད་ང་ཚོ་སང་ཉིན་ནི། ད་འདི་ཟླ་བརྒྱད་པའི་རྒྱལ་རོང་ཟླ་བརྒྱད་པའི་ཚེས་ཡིན་ར། སང་ཉིན་ཟླ་བརྒྱད་པའི་ཚེས་20ཐམ་པའི་ཉི་མ་གཟའ་ཕུར་བ་ལ་ཐོན་འགྲོ་ཨ། རེད། དེ་ང་ཚོ་འདི་ཨོ་སི་ཀྲི་ལི་ཡ་གི་རྒྱལ་ས་ཁེན་བྷ་ར་ལ་ང་ཚོ་ད་དཔེ་འདི་འདྲ་རྒྱ་ཆེན་པོ་དེ་སྤེལ་གི་འདུག་ཨ། རེད་རེད་རེད། ཨོ་དེ་ངོ་སྤྲོད་ཅིག་གནང་དང་། དེ་ནས་ད་དེ་དེ་འདྲ་ཅིག་རེད། ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་བདུན་ཚིགས་བདུན་པ་གི་ཨ་ནི་ཞག་གྲངས་49གི་ཨ་ནི་དགོངས་རྫོགས་ཆེན་མོ་གི་ཨ་ནི་དུས་ཚིགས་དེ་ཆགས་ཡོང་གི་རེད། དེ་ཡོང་དུས་ཙམ་པ་ཨ་ནི་ད་ང་རང་ཚོ་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཀྱི་ཨ་ནི་དུས་ཚིགས་ཀྱི་ང་ཚོའི་འགན་གཙོ་བོ་ཅིག་འཁྱེར་བྱས། ཨ་ནི་ད་ཡར་མར་ང་རང་ཚོ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་འབྲེལ་བ་ཞུས་བྱས། ཨ་ནི་ད་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་ནི་ང་རང་ཚོ་ཚང་མ་ལ་ད་ལྟ་བོད་རིགས་མཐུན་ཚོགས་རེད། ཨ་ནི་ས་གནས་བོད་གཞོན་ལྷན་ཚོགས་རེད། ཨོ་སི་ཁྲུ་ལི་ཡ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་རེད། ཨ་ནི་དེ་དང་དེ་ནང་བཞིན་གྱི་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཨ་ནི་ད་ལྟ་ཆབ་སྲིད་ཚོགས་པ་ཨ་ནི་ATC་བོད་དོན་ལྷན་ཁང་རེད། ཨ་ནི་དེ་འདྲ་བྱས་བྱས་ཨ་ནི་གང་ལྟར་ཨ་ནི་ཚང་མ་ལ་ཕར་ཨ་ནི་འབྲེལ་བ་ཞུས། ཨ་ནི་དམིགས་བསལ་གྱི་ང་རང་ཚོ་ཨ་ནི་རང་གཞུང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དོན་གཅོད་ལས་ཁུངས་ལ་ཨ་ནི་འབྲེལ་བ་ཞུས། ཨ་ནི་དོན་གཅོད་སྐུ་ངོ་དོན་གཅོད་ས་ནས་ང་ཚོ་ལམ་སྟོན་ཞུ་ཡ་དང་། ཨ་ནི་སྐུ་ངོ་ད་ནང་ང་རང་ཚོ་དཔལ་མོ་ཏིང་ཏིང་ས་ནས་ཨ་ནི་ལམ་སྟོན་ཞུ་ཡ་བྱས། དེ་འདྲ་བྱས་བྱས་ནས་ད་ང་རང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་དེ་སྤེལ་ཡ་གཏན་འཁེལ་བསྡད་ཡོད་རེད། སྤྱི་ཟླ་8པའི་ཚེས་པ་20དེ་ཆགས་བསྡད་ཡོད་རེད། ཨ་ནི་ཞོགས་ཀས་སྔ་མོ་དེ་ལ་ང་རང་ཚོ་ཨོ་སི་ཀྲི་ལི་ཡ་ཨ་ནི་གྲོས་ཚོགས་ཀྱི་མདུན་ལ་འདུས་བྱས་བྱས་ང་རང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་དེ་ལ་ཨ་ནི་མི་མང་མཉམ་འཛོམས་བྱས། ཨ་ནི་སྟེང་འོག་ང་ཚོ་གི་ཞི་བའི་སྐད་འབོད་བྱེད་ཡ་དང་། ཨ་ནི་མཉམ་དུ་ལ་ཨ་ནི་ང་རང་ཚོ་བོད་དོན་རྒྱབ་སྐྱོར་བ་ཨ་ནི་ཨོ་སི་ཀྲི་ལི་ཡ་གི་གྲོས་ཚོགས་ཚོགས་ཡ་དང་གཏན་འཁེལ་ཡོད་བསྡད་ཡོད་རེད། དེ་ཡིན་ཙམ་པ་ཨ་ནི་གྲོས་ཚོགས་འཐུས་མི་གང་མང་མང་ཞིག་ང་ཚོ་གི་མར་ཨ་ནི་ད་ལན་གྱི་གནས་སྟངས་འདི་དང་འབྲེལ་བའི་ཐོག་ནས་ཀྱི་ཨ་ནི་གཏམ་བཤད་ཨ་ནི་སྤེལ་ཐུབ་ཡ་དེ་འདྲའི་ང་ཚོ་གོ་སྒྲིག་ཞུ་དགོས་རེད། དེ་རྗེས་ནས་ཨ་ནི་ང་རང་ཚོ་གི་བོད་པ་ཚང་མ་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་ང་ཚོ་དེ་ཉིན་པ་ཞི་བའི་གོམ་བགྲོད་ཀྱི་ཐོག་ནས་ཨ་ནི་རྒྱ་ནག་གཞུང་ཚབ་ཀྱི་བར་དུ་འགྲོ། རྒྱ་ནག་གཞུང་ཚབ་ཀྱི་བར་ལ་ཨ་ནི་འགྲོ་བྱས་ཨ་ནི་རྒྱ་ནག་གཞུང་ཚབ་འདི་ལ་ཨ་ནི་ང་ཚོ་འདུ་བྱས་བྱས་ཞི་བའི་སྐད་འབོད་འདུ་བྱས་བྱས་ཨ་ནི་ལས་རིམ་དུ་བྱས་ནས་བསྒྲིགས་བཞག་ཡོད་རེད། ཨ་ནི་དེ་ཚར་བ་དང་ཨ་ནི་ཉིན་གུང་རྗེས་ལ་ཨ་ནི་ང་རང་ཚོ་རྒྱལ་ཡོངས་ཀྱི་ངོས་ནས་ཀྱི་ཨ་ནི་ད་རྒྱལ་ཡོངས་ཀྱི་ཨ་ནི་ད་མཆོད་འབུལ་སྨོན་ལམ་འདུ་བྱས་བྱས་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་ད་ག་རེ་ཟེར་ན་ང་རང་ཚོ་ཨོ་སི་ཀྲི་ལི་ཡ་རྒྱལ་ཡོངས་ཀྱི་ཨ་ནི་ད་བོད་པ་མང་པོ་ཞིག་འཛོམས་བསྡད་ཙམ་པ་ལ། དེ་ཨ་ནི་ད་ནི་ང་རང་ཚོ་ས་སྐྱ་ཨ་ནི་ཆོས་ཚོགས་ཨ་ནི་ད་ནི་ང་རང་ཚོ་བླ་མ་ཆོས་གྲགས་ཀྱི་ཆོས་ཚོགས་ཨ་ནི་ཞི་བདེ་ལྷ་ཁང་ནང་འདུ་བྱས་བྱས་ནས་ང་རང་ཚོ་མཆོད་འབུལ་སྨོན་ལམ་ཞུ་ཡ་འདུ་བྱས་ནས་གཏན་འཁེལ་བསྡད་ཡོད་རེད། དེ་འདྲ་བྱས་བྱས་ད་ཉི་མ་གཅིག་གི་ལས་རིམ་ད་རོབ་ཙམ་ཞིག་ཨ་ནི་མར་སྒྲིག་ཡ་དེ་དེ་འདྲ་ཅིག་ཆགས་ཡོད་རེད། ཡིན་པས་ན་ད་ང་རང་ཚོ་དེ་ནང་ལོགས་ལ་ད་ལས་རིམ་ག་རེ་ག་རེ་གོ་སྒྲིག་ཞུ་དགོས་རེད་ཟེར་ཡ་དེ་རེད། དེ་ཡིན་ཙམ་པ་ད་དེ་ཉི་མ་ལས་རིམ་དེ་ཚོ་ཨ་ནི་ང་རང་ཚོ་ད་ལྟ་གང་ལ་གང་འཚམ་ཅིག་གཏན་འཁེལ་བསྡད་ཡོད་རེད། དེ་ཡིན་ཙམ་པ་ད་ལྟ་ཨ་ནི་རིམ་པ་བཞིན་དུ་མི་མང་ལ་ཨ་ནི་གསལ་བཤད་དང་ཨ་ནི་གསལ་བསྒྲགས་དུས་སུ་བྱས། ཨ་ནི་མི་མང་གི་ཉིད་ཀྱི་མཉམ་ཞུགས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་རང་ཚོ་སྒང་ནས་ཀྱི་ཨ་ནི་སྣེ་ཁྲིད་མཁན་གྱི་སྣེ་ཁྲིད་ཡ་དེ་གལ་ཆེན་པོ་རེད་ལ། དེ་བས་ཀྱང་གལ་ཆེ་ཤོས་དེ་མི་མང་གི་རྒྱབ་སྐྱོར་དང་མི་མང་གི་མཉམ་ཞུགས་དེ་ཧ་ལས་པའི་གལ་ཆེན་པོ་རེད། ད་མི་མང་ག་ཚོད་ཅིག་མཉམ་ཞུགས་བྱེད་ཐུབ་པ་ཡིན་ན་དེ་ཙམ་ཅིག་གི་ང་ཚོ་གི་ངོས་ནས་ཀྱི་ཡིན་ན་ཨ་ནི་དངོས་གནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་ཞལ་ཆེམས་ནང་བཞིན་བྱས་བྱས་ནས་བོད་དོན་ལས་འགུལ་དང་ཨ་ནི་ང་རང་ཚོ་ནང་ལོགས་ལ་ཡ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དེ་ཡིན་ན་རེད། ཨ་ནི་དེ་ཕན་ཆེན་པོ་ཆགས་ཀྱི་ཡོད་པ། དམིགས་བསལ་གྱིས་ཨ་ནི་ང་རང་ཚོ་གི་དགྲ་བོ་རྒྱ་ནག་དམར་པོའི་གཞུང་ལ་དགྲ་བཞིན་པ་ཡིན་ན་ང་རང་ཚོ་བོད་པ་ད་དུང་ཡིན་ན་ཡང་གསོན་པོ་ཡོད། ད་དུང་ཡིན་ན་ཡང་ང་རང་ཚོ་བོད་པའི་ངོས་ནས་ཀྱི་བློས་གཏོང་བྱེད་ཀྱི་མེད། ད་དུང་ཡིན་ན་ང་རང་ཚོ་གཅིག་སྒྲིལ་གྱི་ནུས་པ་གི་ཐོག་ནས་ང་རང་ཚོས་ད་དུང་ཡིན་ན་མུ་མཐུད་ནས་ཁྱེད་རང་ཚོ་ལ་ཁ་གཏད་བཅག་གི་ཡིན་ཟེར་ཡ་ཞིག་རེད་བ། དེ་གི་བརྡ་ལན་དེ་ང་རང་ཚོས་སྤྲད་ཐུབ་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། དེ་བརྡ་ལན་སྤྲད་ཡ་དེ་ག་རེ་ཟེར་ན་མི་མང་གི་མཉམ་ཞུགས་དེ་གལ་ཆེན་པོ་ཆགས་ཡོད་རེད། མི་མང་ག་ཚོད་ཅིག་མཉམ་ཞུགས་ཆེན་པོ་བྱེད་ཐུབ་པ་ན་དེ་ཙམ་ཅིག་བརྡ་ལན་ཆེན་པོ་ཆགས་ཡོད་རེད། མི་མང་ག་ཚོད་ཅིག་གིས་ཨ་ནི་མཉམ་ཞུགས་བྱེད་མ་ཐུབ་པ་ན་དེ་ཙམ་ཅིག་གིས་ང་རང་ཚོ་གང་ནས་ཀྱི་ག་རེ་མོ་ག་རེ་གོ་སྒྲིག་ཞུས་པ་ཡིན་ན་ཡང་བརྡ་ལན་དེ་ཙམ་ཅིག་ཐོན་གྱི་ཡོད་མ་རེད། དེ་འདི་ཨ་ནི་ད་ཁྱེད་རང་གི་ད་ལྟ་བརྙན་དེ་གཟིགས་མཁན་ཚང་མ་ལོག་ལ་ཨ་ནི་ཅིག་གི་ལན་དེ་མ་གོ་མ་ཐོས་མེད་པ་བྱས། ཨ་ནི་ཚང་མ་ལ་འཕྲོད་ཐུབ་ཡག་གི་ངས་རེ་བ་ཞུ་གི་ཡོད། དེ་ཡིན་དུས་དེ་ཟླ་8པའི་ཚེས་པ་20ཉིན་ཀ་ཞོགས་ཀའི་ཆུ་ཚོད་9དང་ཕྱེད་ཀ་ལ་ཕ་གིར་སླེབས་ཚར་བ་བྱེད་དགོས་ཀྱི་འདུག་གྲོས་ཚོགས་ཀྱི་མདུན་ལ། དེ་ཡིན་དུས་ཙམ་པ་ནི་ཚང་མ་ལོ་ཨ་ནི་མཉམ་དུ་ཡོང་ཐུབ་ཡག་ལ་ང་ཚོ་ངོས་ནས་འབད་བརྩོན་འབོད་སྐུལ་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ཚང་མ་ལ་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ད་ལྟ་ང་ཚོའི་ལས་འགུལ་དམིགས་བསལ་བ་འདྲ་བོ་ཅིག་གཉིས་ང་ཚོ་གི་ད་ལྟ་བསམ་བློ་བཏང་བསྡད་ཀྱི་ཡོད། དེ་ཨ་ནི་ཅིག་མི་མང་ལ་གསལ་བསྒྲགས་བྱེད་ཡ་དང་མི་མང་ལ་རེ་བ་ཞུ་ཡ་ཅིག་ག་རེ་ཟེར་ན། ཨ་ནི་ང་ཚོ་འདི་ནས་ཀྱི་ཞི་བའི་གོམ་བགྲོད་སིད་ནི་ནས་ཀྱི་ཨ་ནི་ཁེན་བེ་ར་བར་དུ་དེ་ཅིག་ཞི་བའི་གོམ་བགྲོད་ཅིག་འགྲོ་གི་ཡིན་ཟེར་མཁན་གྱི་དེ་འདྲའི་གི་མི་དང་བླངས་མང་པོ་ཅིག་ཐོན་ཡོང་གི་འདུག་དེ་ཡིན་ཙམ་པ་ཞི་བའི་གོམ་བགྲོད་ཅིག་ང་ཚོ་ངོས་ནས་ཀྱི་ད་གོ་སྒྲིག་ཞུ་ཐུབ་ཡ་ལ་ང་ཚོས་འབད་བརྩོན་ཞུ་གི་ཡོད། དེ་ཡིན་ཙམ་པ་ཨ་ནི་ཞི་བའི་གོམ་བགྲོད་འགྲོ་ཐུབ་མཁན་དེ་འདྲའི་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་ལ་ཨ་ནི་ད་ང་རྒྱལ་ཡོངས་དྲུང་ཆེ་རེད་ཆགས་པ་ང་ལ་ཚུར་འབྲེལ་བ་བྱས་པ་ཡིན་ན་འགྲིག་གི་རེད། ཨ་ནི་དེ་ཡིན་ཙམ་པ་བོད་རིགས་དེ་ཚོ་གི་ཨ་ནི་རྒྱུན་ལས་ཁག་ལ་ཕར་འབྲེལ་བ་ཞུས་པ་ཡིན་ན་འགྲིག་གི་རེད། དེ་ཡིན་ཙམ་པ་དེ་ང་ཚོ་ལ་ཅིག་ཐོ་ཅིག་རག་པ་ཡིན་ན་ཡག་པོ་འདུག་ར། གཅིག་དེ་རེད། དེ་ད་ལྟ་གསལ་བསྒྲགས་བྱས་ཡོད་མ་རེད། ལགས་སོ་ལགས་སོ་ལགས་སོ། དེ་གཅིག་རེད། ཨ་ནི་གཉིས་པ་དེ་ག་རེ་ཟེར་ན་ད་ང་རང་ཚོའི་མགོ་རིལ་བཟོ་ཡ་དེ་ང་རང་ཚོ་ད་འཛམ་བུ་གླིང་གི་ནང་ལོགས་ལ་ད་དངོས་གནས་ཀྱི་ངོ་རྒོལ་གྱི་ལས་འགུལ་དེ་ཧ་ལས་པའི་གི་ཤུགས་ཆེན་པོ་ཅིག་ཆགས་ཡོད་རེད། ད་ཉེ་ཆར་ཨ་ནི་ཨ་རི་ལ་ཡིན་ན་ད་ག་རང་ཨ་ནི་དུས་ཆེན་ལས་འགུལ་སྤེལ་ཡོད་རེད། ད་ང་རང་ཚོ་འདྲ་བོ་ཅིག་ལ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གཙོས་པའི་གི་ང་རང་ཚོ་ཤ་ཁྲག་གཅིག་པའི་གི་སྤུན་ཟླ་170་ཐམ་པ་གི་ཨ་ནི་ད་ང་རང་ཚོས་ཨ་ནི་སྐུ་ལུས་མཆོད་མེ་ལ་སྤར་བྱས་ནས་ད་རང་སྲོག་བློས་བཏང་བྱས་ནས་ཨ་ནི་ཡོད་ཚད་ནས་ཡོད་ཚད་བློས་བཏང་བྱས་ནས་དེ་འདྲ་ཅིག་ལ་བྱས་ཚར་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ང་རང་ཚོ་ངོས་ནས་ཀྱི་ད་རྒྱལ་ཡོངས་ངོས་ནས་རེ་བ་ག་རེ་ཞུ་དགོས་པ་ལ་ཡིན་ན། མི་170་ཐམ་པ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ད་སྐྱ་སེར་ཟེར་ན་དམིགས་བསལ་གྱི་ང་རང་ཚོ་ད་ཅིག་མི་སྐྱ་ནང་ལོགས་ནས་ཡོང་དགོས་ར། ད་ཅིག་སེར་མོ་བ་བྱས་ན་ཁོ་མགོ་རིལ་ཡིན་པ་བྱས། མི་སྐྱ་ནང་ལོགས་ནས་ཀྱི་ད་ང་ཚོ་མི་སྐྱ་ཕོ་མོ་དབྱེ་བ་མེད་པའི་ཐོག་ནས་ཀྱི་མི་170་ཐམ་པ་ཞིག་ཨ་ནི་ཉུང་མཐའ་ལ་མི་170་ཐམ་པ་ཞིག་གིས་ཨ་ནི་ད་འུར་སྒྲ་གྲག་ཡག་གི་ཨ་ནི་ལས་རིམ་ནང་ལོགས་ལ་མཉམ་ཞུགས་བྱེད་ཐུབ་པ་ཡིན་ན་དེ་ང་རང་ཚོ་གི་རྒྱལ་སྤྱིའི་གསར་འགྱུར་ཁག་ལ་སྐད་ཐོབ་ཡག་གི་འབད་བརྩོན་ཞུ་གི་ཡིན་ལ། དེ་གིས་ཨ་ནི་ང་རང་ཚོ་ངོས་ནས་བརྡ་ལན་གསལ་པོ་ཅིག་སྤྲད་ཐུབ་ཡག་དང་དམིགས་བསལ་གྱི་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་ཁོ་རང་གིས་ང་རང་ཚོ་སྐུ་ལུས་མཆོད་མེ་ཕུལ་མཁན་གྱི་རྒྱལ་གཅེས་དཔའ་བོ་ཚང་མ་ལོག་གི་ཨ་ནི་དངོས་གནས་དྲང་གནས་ཀྱི་དཔའ་བོ་དཔའ་མོ་ཚང་མ་ལོག་གི་སྐུ་ཚབ་བྱས་བྱས་ནས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ད་ཨ་ནི་སྟོན་ཚར་རེད། དེ་ཡིན་ཙམ་པ་ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་བློས་བཏང་གང་བྱས་ཡོད་པ་དང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་འབད་བརྩོན་གང་ཡོད་པ་དང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་དངོས་གནས་དྲང་གནས་ཀྱི་ད་ལྟ་ཕ་གི་མཉམ་འབྲེལ་རྒྱལ་ཚོགས་འདི་ལ་ག་རེ་བྱས་ནས་མེད་རེད་དང་དངོས་གནས་ཀྱི་ད་ལྟ་བོད་ནང་ལོགས་ལ་ཡོད་པའི་གི་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་སྐུ་ལུས་མཆོད་མེ་ཕུལ་མཁན་ཡོངས་སུ་རྫོགས་པ་གི་དམིགས་ཡུལ་གཅིག་པ་རེད། འབད་བརྩོན་གཅིག་པ་རེད། ཨ་ནི་ང་ཚོ་ཚང་མ་ལོག་གི་རེ་འདུན་གཅིག་པ་རེད། སྐྱིད་སྡུག་གཅིག་པ་རེད། དེ་ཡིན་དུས་ཙམ་པ་ལ་དེ་ང་རང་ཚོ་གི་ཨ་ནི་གཅིག་གི་ཡལ་མ་འགྲོ་བ་ཅིག་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་མཉམ་དུ་ལ་ཡིན་ད་དུང་ཡིན་ན་ང་རང་ཚོ་བོད་ནང་ལོགས་རེད། ཨ་ནི་བཙན་བྱོལ་ནང་ལོགས་རེད། མི་170་ཐམ་པ་གི་སྐུ་ལུས་མཆོད་མེ་སྤར་བ་ཚང་མ་ང་ཚོ་གི་རྒྱལ་སྤྱི་གི་ཨ་ནི་སྡིངས་ཆ་ཐོག་ལ་སྟོན་ཐུབ་དགོས་ཡ་དང་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི། དེ་འདི་ང་ཚོ་དེ་མགོ་ལ་ད་དུང་ཡིན་ན་ཡང་ཨ་ནི་འབད་བརྩོན་བྱེད་ཀྱི་ང་ཚོ་ངོས་ནས་དཀའ་ལས་རྒྱབ་ཀྱི་ཡིན། དེ་ཙམ་པ་ད་དེ་ལས་ཀ་དེ་ཨ་ནི་ལས་འགྲུབ་ཡོང་བ་ལ་ང་ཚོ་ངོས་ནས་ཀྱི་ད་ལྟ་ཤུགས་རྒྱག་བཞིན་པའི་སྒང་ཡིན། དེ། སིད་ནི་གྲོང་ཁྱེར་ནང་ནས་ད་བོད་རིགས་མཐུན་ཚོགས་མ་འདྲ་ནས་ཚོགས་དྲུག་དང་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་མཉམ་དུ་ཚོགས་སྡེ་ཁག་བརྒྱད་ཟིག་གི་མཉམ་རུབ་ཀྱི་ལས་འགུལ་སྤེལ་བཞག་ནོ་འདི་འདྲ་ཟིག་རེད། འདི་ཟིག་གི་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མེར་སྲེག་བཏང་ནས་ཟླ་བ་གཅིག་ཏག་ཏག་དེ་རིང་འཁོར་གི་ཡོད་རེད། དེ་དེ་རིང་ཨོ་སི་ཁྲུ་ལི་ཡ་མ་ཡིན་པའི་ཡུ་རོབ་ཁག་དང་དེ་ནས་ཡང་ཨ་རི་ལ་སོགས་པའི་སྤུན་ཟླ་མང་ང་ཟིག་གི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཟིག་སྤེལ་གོ་གི་ཟིག་གོ་གི། ཁོ་ཚོ་ཧ་ཅང་ཡག་པོ་རེད་བསམ་གི། དེ་ནས་ད་དེ་རིང་ང་ཚོ་འདི་ནས་ཨོ་སི་ཁྲུ་ལི་ཡ་ནས་སྤུན་ཟླ་ཚོ་མང་པོ་ཟིག་གི་མཉམ་ཞུགས་བྱས་འདུག་དངོས་གནས་ཡག་པོ་རེད། བཀའ་དྲིན་ཆེ། དེ་ནས་ད་དེ་རིང་གི་ང་འདི་བརྙན་འདི་ཟིག་གི་འདི་ར་གི་མཚམས་བཞག་བཞག་གི་ཡིན། འདི་ཟླ་བརྒྱད་པའི་ཚེས་20་ཐམ་པ། རེས་གཟའ་ཕུར་བུ་གི་ཉིན་ང་ཚོ་ཡང་རྒྱལ་ས་ཁན་བྷ་ར་ལ་དེ་འདྲ་གི་ཡང་གཞི་རྒྱ་ཆེ་བའི་ལས་འགུལ་ཟིག་སྤེལ་གོ་ནོ་དེ་རེད། ད་འདི་གསལ་བསྒྲགས་བྱས་ཡོད་ནོ་དེ་འདྲ་ཟིག་རེད། ད་རྣམ་པ་ཚོ་སུ་ན་འདི་དོ་སྣང་ཡོད་མཁན་ཟིག་ད་ར་འདི་ལྟ་གི་ཡོད་མཁན་ཟིག་ཉན་གི་ཡོད་མཁན་ཟིག་ན་ད་ཚང་མས་ཧ་གོ་གི་ཡོད་ནོ་རིག་གི་ཡོད་ནོ་དེ་འདྲ་ཟིག་རེད། དེ་དོན་ནས་དེ་ལ་མཉམ་ཞུགས་བྱས་ད་ཧ་ཅང་གལ་ཆེན་པོ་རེད། དེ་ལ།